ཡ། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་དེ་རིང་ནས་འགོ་བཙུགས་བྱས་ཁ་སང་སྔ་མའི་གི་ངས་དུས་ཚོད་མང་པོ་ཅིག་གི་ནང་ལོགས་ལ་ད་ང་ཚོ་གི་དབྱིན་ཇི་གི་རྒྱལ་སྤྱིའི་སྒྲ་རྟགས་ཟེར་དེ་ཚོ་མང་པོ་ཅིག་ལ་ད་ངོ་སྤྲོད་བྱས་ཟིན་པ་རེད། དེ་རིང་ནས་བཟུང་བྱས་ད་བརྙན་འཕྲིན་གང་མང་མང་ཅིག་གི་ཐོག་ལ་ཨ་ནི་སྒྲ་རྟགས་དང་འབྲེལ་བའི་ཨ་ནི་དབྱིན་ཇི་གི་ཡི་གེ་ཀློག་སྟངས་ཅིག་ཡོད་རེད་བ། མཐུད་སྦྱོར་བྱེད་སྟངས་དང་། འོ་དེ་ག་འདྲས་བྱེད་ཀྱི་ཡོད་མེད་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་སྟངས་འདྲ་བོ་དེ་ཡིན་པ་ཡིན་ན་ཡང་ཨ་ནི་རྒྱུན་ལྡན་གྱི་ད་མགོ་སེར་ཚོ་གི་འཚོ་བའི་གི་ཁོ་རང་ཚོ་གི་འཚོ་བའི་གི་ནང་ལ་ད་བེད་སྤྱོད་བཏང་དེ་ཡ་སྐད་ཆ་བཤད་སྟངས། འོ་ད་དེ་འདྲའི་གང་མང་མང་གི་ཐོག་ནས་མར་ངོ་སྤྲོད་ཞུ་གི་ཡིན། ད་དེབ་ཀྱི་ནང་ལོགས་ལ་མང་པོ་ཅིག་སྦྱང་ཡ་མེད་བསྡད་པ། སློབ་གྲྭའི་གི་ནང་ལོགས་ནས་བསླབ་གི་མེད་བསྡད་པ། ད་རྒྱུན་ལྡན་གྱི་ཁོང་ཚོ་གི་ཁ་སྐད་ཀྱི་ནང་ལ་སྐད་ཆ་བཤད་དེ་ཡ་མང་པོ་བྱེད་རོགས་བ། འོ་ད་དེ་ཚོ་རྣམ་པ་ཚོ་ལ་གང་མང་མང་ཅིག་ངོ་སྤྲོད་ཞུ་ཡ་དང་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་དབྱིན་ཇི་གི་ཡི་གེ་དེ་ཁོང་ཚོ་གི་དངོས་གནས་ཀྱི་སྐད་ཆ་བཤད་པའི་སྐབས་སུ་ག་འདྲས་ཀྱི་བེད་སྤྱོད་གཏང་དགོས་ཡོད་མེད་འོ་དེ་ངོ་སྤྲོད་ཞུ་ཡ་ཡིན། དེ་རིང་གི་ངོ་སྤྲོད་ཞུ་ཡ་དེ་ག་རེ་ཡིན་ཟེར་ན། ད་ཁྱོད་རང་སྡུག་གྱོང་རེད། སོ་སོས་བཙོས་པའི་ཆང་རེད། ཞིམ་པོ་མེད་ན་འཐུང་རྒྱུ་རེད་ཟེར་ཡ་འདྲ་བ་ཅིག་ང་ཚོ་གི་བོད་སྐད་ནང་ལ་དེ་འདྲས་ཅིག་བཤད་ཀྱི་ཡོད་རེད་བ། ད་ཚིག་དེ་ཁ་ཐུག་ང་རང་ཚོ་གི་བོད་སྐད་ནང་ལབ་པ་ནང་བཞིན་ལབ་པ་ཡིན་ན་གོ་བ་དེ་སྤྲད་ཀྱི་ཡོད་མ་རེད། གོ་བརྡ་ར་ཅིག་འཕྲོད་པ་ཡིན་ན་ཡང་ཚོར་བ་དེ་སྤྲད་ཀྱི་ཡོད་མ་རེད། གོ་བརྡ་ར་ཅིག་འཕྲོད་པ་ཡིན་ན་ཡང་ཚོར་བ། དེ་ཡིན་དུས་སྐད་ཡིག་གང་དང་གང་ཡིན་པ་ཡིན་ན་དེ་གི་དོན་དག་གོ་བ་ཙམ་མ་ཡིན་པར་དེ་གི་རྒྱབ་ལྗོངས་ལ་ཚོར་བ་ཅིག་སྤྲད་ཀྱི་ཡོད་རེད་མི་ལ། འོ་ད་དེ་ཡོད་པ་ཅིག་ཤེས་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་དེ་རིང་གི་ང་ཚོ་གི་སྐད་ཆ་དེ་ག་རེ་ཡིན་ཟེར་ན། འོ་ཁྱོད་རང་རང་གི་བྱེད་འཇོག་རེད་ཟེར་འཇོག་རེད་བ། དེ་ཁྱོད་རང་རང་བྱེད་འཇོག་རེད་ཟེར། དེ་ཁྱོད་རང་རང་བྱེད་འཇོག་རེད། སྡུག་གྱོང་རེད་ཟེར་འདྲ་བོ་ཅིག་ད་སྡུག་གྱོང་རང་རེད་ཟེར་ནས་ཚིག་ཡང་དེ་ག་སོགས་ཀྱི་ནག་པོ་རང་ད་མ་རེད། ཁྱོད་རང་རང་བྱེད་འཇོག་རེད་ཟེར་འཇོག་རེད་བ། འོ་འདི་ངོ་སྤྲོད་ཞུ་ཡ་ཡིན། དེ་དབྱིན་ཇི་ནང་ལ་ག་རེ་ལབ་དགོས་ཡོད་རེད་ཟེར་ན། དེ་རེད་དེ། ད་ང་ཚོ་རྒྱུན་ནས་ད་ང་རང་ཚོ་བོད་རིགས་དང་འདི་ཚོ་གི་ཡི་གེ་ཀློག་སྟངས་འདྲ་བོ་བྱས་པ་ཡིན་ན་ག་འདྲས་འདྲ་བོ་ཅིག་ཀློག་དགོས་རེད། ད་འདི་ཁྱོད་རང་གིས་ག་འདྲས་ཅིག་ཀློག་ས་རེད། ད་འདི། You asked for it འདྲ་བོ་ལབ་ཀྱི་རེད་བ། You asked for it དེ་འདྲས་ཅིག་ཀློག་གི་ཡོད་རེད་བ། ད་ང་ཚོ་གི་ད་མགོ་སེར་མགོ་ནག་དེ་ཚོ་གི་ཡོ་གོ་གི་མགོ་སེར་མགོ་ནག་དེ་ཚོ་གི་དེ་འདྲས་ཀློག་གི་ཡོད་རེད་ཟེར་ན་ཀློག་གི་ཡོད་མ་རེད། ད་མགོ་སེར་ཁོང་ཚོ་གི་ག་འདྲས་ཅིག་ཀློག་གི་ཡོད་རེད། You asked for it. You asked for it. You asked for it. Okay. ད་དེ་གི་ནང་ལོགས་ལ་ཚིག་ཁ་ཤས་ཅིག་ཁོང་ཚོ་གི་ཡི་གེ་ནང་ལ་ཡོད་པ་ནང་བཞིན་སྒྲ་སྟོན་གི་ཡོད་མ་རེད། ཁ་ཅིག་ལ་སྒྲ་ཐོལ་པ་བརྒྱབ་ནས་མཐུད་སྦྱོར་བྱས་ནས་གོ། ད་དེ་ག་འདྲས་བྱེད་ཀྱི་ཡོད་རེད་ཟེར་ན། ད་དང་པོ་དེ་སྒྲ་རྟགས་དེ་རེད། ད་དབྱིན་ཇི་གི་ཡི་གེ་ཁོ་རང་ཡི་གེ་ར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 ེ་གི་དངོས་གནས་ཀློག་སྟངས་དེ་ག་འདྲས་ཡོད་མེད། འདི་ཡག་པོ་ཞིག་ཧ་མ་གོ་བ་ཡིན་ན་དངོས་གནས་མཐུད་སྦྱོར་ག་འདྲས་བྱེད་ཀྱི་ཡོད་མེད་དེ་ད་རེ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 ་སྦྱངས་བསྡད་པ་ཡིན་ན་མ་གཏོགས། ད་གཅིག་ཤེས་ན་མང་པོ་གཅིག་ལ་རིགས་འགྲེ་བཏང་ཐུབ་ཡ་ཅིག་ཡོད་རེད་བ། འོ་དེ་འདྲས་ཆགས་ཀྱི་མ་རེད། དེ་ཡིན་དུས་ད་དང་པོ་དེ་ཡི་གེ་ཁོ་རང་རེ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 ་ཀློག་སྟངས་རེད། འདི་འདྲ་བོ་ཅིག་ཡིན་པ་ཡིན་ན། ང་ཚོ་ཡུ་ཡུ་འདྲ་བོ་ཅིག་ལབ་ཀྱི་འདུག་ནོ། ཡུ། ཡུ། ཡ། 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 ཨུ། ཡུ། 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 འདི་ལ་ཀློག་སྟངས་གཉིས་སླེབས་ཀྱི་ཡོད་རེད། ཀློག་སྟངས་གཉིས། དབྱིན་ཇི་ད་ངའི་སྐད་ཆ་དབྱིན་ཇི་གི་དེ་སྒྲ་གདངས་སྐོར་བཤད་བསྡད་ཡ་དེ་མང་ཆེ་ཨ་མེ་རི་ཁན་སྐད་ཆ་རེད། ད་ཨ་རི་སྐད་ཆ། ད་ཡང་ཨ་རི་སྐད་ཆ་རེད། འོ་དེ་ངེས་པ་བྱེད་དགོས་རེད། ད་སོ་སོ་གི་དབྱིན་ཇི་ག་འདྲས་སྦྱང་གི་ཡོད་མེད་ན། ཡང་མིན་ན་བྷི་རི་ཊིཤ་སྐད་ཆ་དེ་གཞི་བཞག་བྱས་ནས་སྦྱང་དགོས་རེད། ཡང་མིན་ན་ཨ་མེ་རི་ཁན་སྐད་ཆ་གཞི་བཞག་བྱས། ཡང་མིན་ན་སོ་སོ་གི་ཨོ་སི་ཊྲེ་ལི་ཡན་སྐད་ཆ་ག་རེ་སྦྱང་གི་ཡོད་ན་རེད། དེ་ཡང་སོ་སོ་གི་གཏན་འཁེལ་བ་བྱེད་དགོས་རེད་མ་གཏོགས། ང་དབྱིན་ཇི་སྦྱང་གི་ཡོད་ཟེར་གྱི་ཚང་མ་སྦྱང་བསྡད་པ་ཡིན་ན་ཨ་ནི་འཁྲུག་འགྲོ་གི་ཡོད་རེད། འོ་དེ་ཡིན་དུས། མཚམས་རེ་འདི་ལ་འདི་འདྲས་ཅན་ཀློག་དགོས་རེད། ཡུ་ལབ་ཡ་དེ་ལ་ཀློག་སྟངས་གཉིས་ཡོད་རེད། ཀློག་སྟངས་གཉིས། ཡུ་ལབ་ཡ་དེ་ལ། མཚམས་རེ་ཡུ་ལ་ཀློག་དགོས་རེད། མཚམས་རེ་ཡ་ལ་ཀློག་དགོས་རེད། ཡ། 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 ཡུ། ཡ། ཡ། འདི་ཡ་རེད་བ། ཡ། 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 ཨ། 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 ཨ་རེད་བ། འདི་དབྱངས་དེ། ཨ། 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 ཡ། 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 འོ་འདི་འདྲ་ཞིག་ཀློག་དགོས་རེད་ད། ད་མང་ཆེ་ཤོས་སྐད་ཆ་ནང་ལོགས་ལ་བརྒྱ་ཆ་འདྲ་བོ་བྱས་པ་ཡིན་ན་ཧ་ལམ་བརྒྱ་ཆ་70་ཙམ་ཅིག་འདི་བེད་སྤྱོད་བཏང་འགྲོ་གི་རེད། ཡུ་ལབ་ཡ་དེ་ཞེ་དྲག་བེད་སྤྱོད་བཏང་གི་ཡོད་མ་རེད། ཡ། ཡ། You're good. You're good. ཁྱོད་རང་ཏག་ཏག་ཡིན་པས། ཁྱོད་རང་བདེ་པོ་ཡིན་པས་ཟེར་འདྲ་བོ་ཅིག You're good. You're alright. You're alright. You're alright. You're right. You're good. ལབ་གི་འདུག་བ། དེ་ཡིན་དུས་ཡ་ཡ་ཡ་ལབ་དགོས་རེད་མ། ད་ཡིན་ནའི་ཡུ་ལབ་ཡ་དེ་ལ་ཕར་ཏོག་ཙམ་ག་རེ་ལབ་དགོས་རེད། ད་བརྒྱ་ཆ་30་ཙམ་ཅིག་ཡུ་ལབ་ཡ་དེ་བེད་སྤྱོད་བཏང་དགོས་རེད། ད་དེ་ནི་ཁྱོད་རང་ག་རེ་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད། ནམ་རྒྱུན་ག་རེ་སྟབས་བདེ་ག་འདུག་ན་དེ་བྱས་ན་འགྲིག་གི་ཡོད་རེད། འོ་དེ་ལ་ཀློག་སྟངས་གཉིས་ཡོད་རེད་ཟེར། བརྒྱ་ཆ་70་ཙམ་ཅིག་འོ་དེ་བེད་སྤྱོད་མང་བཏང་གི་ཡོད་རེད། ག་དེ་ཡུ་ལབ་ཡ་དང་ཡར་ལབ་ཡ་དེ་གཉིས་དེ་ཧ་གོ་བ་བྱས་རེད་བ། ད་asked། asked ལབ་འདུག་བ། དེ་asked ལབ་དུས་ཙམ་པ་ད་སྤྱིར་བཏང་གི་ask ལབ་ཡ་དེ་རེད་བ། ད་དེ་འདས་པ་འདས་ཚིག་འདྲ་བོ་ཅིག་རྒྱག་བཞིན་འདུག་བ། ད་འདི་ལ་དབྱངས་དེ་ག་རེ་རེད་དེ། ཨ། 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 སི། ཁ། ཁ། ask། འདི་གཅིག་པོ་ཕར་ཀློག་པ་ཡིན་ན། ask། ask། ask ལབ་དེ་རེད་བ། ད་འདི་ལ་འདས་པ་རྒྱག་འོང་དུས་ed རྒྱག་འོང་དུས་སྒྲ་དེ་ལ་ཚང་མ་ལ་ed རྒྱག་དུས་ཙམ་པ་ཌི་ཌི་གི་སྒྲ་ཆགས་ཀྱི་ཡོད་མ་རེད། མང་པོ་ཅིག་ལ་ཁྲི་ཁྲི་ལབ་ནས་ཆགས་འགྲོ་གི་རེད། ཁྲི། ཁྲི། ད་འདི་གི་ཡང་ཁྱད་པར་འགྱུར་བ་འགྲོ་སྟངས་ཅིག་ཡོད་རེད། རྗེས་མ་དུས་ཚོད་བྱུང་ན་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན་རེད་བ། དེ་ཡིན་དུས་ད་ལྟ་འདི་གི་ནང་ལོགས་ལ་སྒྲ་དེ་དངོས་གནས་ཀློག་དུས་ཙམ་པ་ག་འདྲས་ཅིག་ཀློག་དགོས་རེད་ཟེར་ན། ཁྲི་གི་སྒྲ་དེ་སྟོན་དགོས་རེད། ཁྲི། ཁྲི་གི་སྒྲ་དེ་སྟོན་དགོས་རེད་ཁོང་ཚོ། ཁྲི། ཁྲི། ཡ། སྐ། ཏ། asked། ཨོ་ཁེ། asked། asked མ་རེད་ད། ང་ཚོ་མང་པོ་ཅིག་གིས་asked asked ཟེར་སྔོན་མ་ཀློག་གི་རེད་བ། ད་དེ་ནོར་འདུག་བ། asked། ཨ། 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 དབྱངས་དེ་རེད་ད། དབྱངས་དེ། ཨ། སི། ཁ། ཨ་ནི། དེ་ལ་ཁྲི། ཁྲི། དེ་ལ་མཚམས་རེ། ཨོ་ཁེ། ད་དེ་བཞག་ཤག་ད་ཁྱེད་མི་མང་དྲགས་དྲགས། ད་འདི་འདྲ་བ་ཅིག་ཡིན་པ་ཡིན་ན་ང་ཚོ་ནམ་ཅིག་མང་ཆེ་གིས་for for ལ་བླུགས་བསྡད་འདུག་ནོ། འདི་སྤྱིར་བཏང་གི་for ལ་བླུགས་ན་འགྲིག་གི་ཡོད་རེད་དེ། ཡང་དེ་ལ། བརྒྱ་ཆ་20་ཙམ་ཞིག་ད་for ལ་ནི་ཀློག་ཡག་གི་མ་གཏོགས་བརྒྱ་ཆ་80་ཙམ་ཞིག་ལ་འདི་ལ་for for for ལ་ནི་ཀློག་གི་ཡོད་རེད། for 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 ལ་ནི་ཀློག་ཡག་དེ་བརྒྱ་ཆ་20་ཙམ་ཞིག་ཀློག་གི་ཡོད་རེད། for ལ་ནི་དེ་འདྲས་ཅིག་ཡོད་པ། ང་ཚོ་དེ་དེ། ཨོ་ཁེ། ཨོ་ལ་དེ་གི་སྒྲ་དབྱངས་དེ་བརྒྱ་ཆ་20་ཙམ་མ་གཏོགས་ཀློག་གི་ཡོད་མ་རེད། མང་ཆེ་ཤོས་བརྒྱ་ཆ་80་ལ་འདི་ལ། འདི་ད། for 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 ལ་འདུག་གི་རེད། for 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 ཨོ་ཁེ། འདི་ལ། ཧྥ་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 རེད་བ། ཧྥ་ཧྥ་ཧྥ། འདི་ལ་འདི་གཉིས་ཕར་མཉམ་དུ་ཀློག་གི་རེད་ད། དབྱངས་འདི་གཉིས། ཨར། ཨར། ད་འདི་ཨ་མེ་རི་ཁན་གྱི་དབྱིན་ཇི་ནང་ནས་སྒྲ་གལ་ཆེ་ཤོས་ཅིག་རེད་ད། ཨར། ཨར། ཨར་ལབ་ཞིག་འདུག་ཨར་ལབ་དེ། འོ་ལྕེ་ལེ་དེ། གང་གི་རྐན་ལ་མ་ཐུག་པ་བྱས། ཡ་ཏོག་ཙམ་ལྕེ་ལེ་དེ། ཨ་འདྲ་བྱས་ནས་ཡར་འཐེན་ནང་ལོགས་ལ་ཨ་ནི། ཨར། ཨར་ལབ་ནས་རྒྱག་དགོས་རེད་ཏོག་ཙམ། འོ་དེ་ང་རང་ཚོ་བོད་རིགས་འདྲ་བོ་ཡིན་ན་ཏོག་ཙམ་དཀའ་ལས་ཁག་པོ་འདུག་འོ་དེ་རྒྱག་དགོས། ཨོ་ཁེ། for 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 ལ་ཀློག་དགོས་རེད་ད། ཨ་ནི་འདི་འདྲ་བོ་ཅིག་ཡིན་པ་ཡིན་ན། ད་it it ལབ་དགོས་རེད། it it ང་ཚོ་eat འདྲ་བོ་ཅིག་ལབ་ད། eat མ་རེད་ད་ནོ། it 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 འདི་གི་དབྱངས་དེ་འདི་རེད་ད། འདི་འདི་ཨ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 ི་ལབ་ཡ་དེ་རེད་ད། ཨི་ཐ་ཨ་ནི་ཐ་ནི་ཐ་ཐ་རེད་བ། ཨོ་ཁེ། དེ་བྱས། ད་འདི་གི་ནང་ལོགས་ནས་མཐུད་མང་པོ་ཅིག་རྒྱག་འགྲོ་བ་རེད། མཐུད་ག་འདྲས་རྒྱག་དགོས་པ་རེད་ཟེར་ན། འདི་གཉིས་མཐུད་ཀྱི་རྒྱག་གི་ཡོད་རེད། འདི་གཉིས་མཐུད་ཀྱི་རྒྱག་གི་ཡོད་རེད། མཐུད་རྒྱག་ཡ། འདི་རྡོ་བ་འདི་ནང་ནས་མཐུད་རྒྱག་འགྲོ་ཡ། ཨ་ནི་འདི་གི་ནང་ལོགས་ནས་སྒྲ་མེད་པ་ཅིག་ཡི་གེ་ནང་ལ་ཡོད་བསྡད་པ་སྒྲ་མེད་པ་ག་རེ་ག་རེ་ཡོད་རེད་ཟེར་ན། འདི་གི་སྒྲ་དེ་སླེབས་ཀྱི་ཡོད་མ་རེད། ཨོ་ཁེ། འདི་གི་སྒྲ་དེ་ཡོད་མ་རེད་དེ། ད་འདི་ན་མཐུད་རྒྱག་འོང་དུས། མཐུད་རྒྱག་སྟངས་དེ་ལ། ཡི་གེ་གང་དེ་འོག་དེ་ལ་མར་མཐུད་རྒྱག་དགོས་རེད་བ། འདི་གི་ཡི་གེ་དེ་གི་མགོ་ག་བ་ནས་བཙུགས་འདུག་ན། དབྱངས་ནས་མགོ་བཙུགས་འདུག་བ། དབྱངས་ནས་མགོ་བཙུགས་པ་ཡིན་ན་དེ་གི་གང་གི་ཡི་གེ་དེ་དེ་སྒང་ལ་མར་མཐུད་རྒྱག་ཡ་རེད། མཐུད་རྒྱག་སྟངས་དེ་གང་གི་ཡི་གེ་དེ་གི་སྒྲ་མཐའ་མ་ཅིག་ཡོད་རེད་བ། སྒྲ་མཐའ་མ་དེ་ག་རེ་ཡིན་པ་ཡིན་ན་དེ་གི་སྒྲ་དེ་འདི་སྒང་ལ་མར་མཐུད་རྒྱག་དགོས་རེད། དེ་ཡིན་དུས། ཡུ། ཡུ། ལབ་འོང་དུས་སྒྲ་མཐའ་མ་ག་རེ་རེད་འདུག་ཨུ། ཟེར་ན་ཝ་གི་སྒྲ་ཆུང་ཆུང་ཅིག་སླེབས་རེད། ཝ། ཝ། ཝ་ཡོད་ཝ། ཨོ་ཡ། ཝ་གི་སྒྲ་ཆུང་ཆུང་ཅིག་ཨོ་ཀེ། ཝ་གི་སྒྲ། ཝ་གི་སྒྲ་ཆུང་ཆུང་ཅིག་སླེབས་ཡོད་རེད། དེ། ཨུ། ལབ་ཡ་ཞིག་འདུག་ཨ། འོ་དེ་ལབ་འོང་དུས་ཨུ། ལབ་འོང་དུས་སོ་སོ་ཡག་པོ་བརྟག་དཔྱད་བྱེད། ཝ་གི་སྒྲ་ཅིག་སླེབས་ཡོད་རེད། དེ་འདི་སྒང་ལ་མར་མཐུད་རྒྱག་ཡ་རེད། ད་འདི་ལ་ask རེད་བ། འདི་མར་མཐུད་རྒྱག་པ་ཡིན་ན། wask, wask, you wask, you wa, you wask. ཨོ་ཁེ། འདི་ཧ་གོ་སོང་། You wasked. ཡང་ད་ཁ་སྒྲ་དང་ཁ་སྒྲ་ཁ་སྒྲ་ལ་བླུག་དགོས་མ་རེད། དེ་སྒྲ་དེ་བཀག་བཞག་དགོས་རེད། དེ་ན་སོ་སོ་གི་ལྕེ་ལེ་གི་ནང་ལོགས་ནས་དེ་གི་སྒྲ་སྟོན་སྟངས་ཀྱི་གཟུགས་ཅིག་ཡོད་རེད་བ། ཁོ་སྡོད་སྟངས་ཀྱི་དེ་གཅིག་པོ་བཞག་ཡ་མ་གཏོགས་སྒྲ་སྟོན་ཡ་མ་རེད། ལྕེ་ལེ་དེ་གཅིག་པོ་ཁོ་འཁྲིས་ཀྱི་སྒྲ་སྟོན་ཡ་དེ་དེ་འདྲའི་འདྲ་བོ་ཅིག་གྲ་སྒྲིག་འདྲ་བོ་ཅིག་འདི་ག་ལ་བཀག་བཞག་དགོས་རེད། བཀག་བཞག་དགོས་རེད། དེ་ནས་ཡིན་དུས་ཙམ་པ། You wasked for it. You wasked for it. ཨོ་ཁེ། ད་འདི་ལ་for རེད་ས། ད་འདི་ནས་མཐུད་རྒྱག་འོང་དུས། འདི་ནས་མར་འདི་ནས་མཐུད་རྒྱག་དུས་སྒྲ་མཐའ་མ་དེ་ག་རེ་རེད་འདུག་ད་ཅི། རྒྱུ་མཚན་དེ་གཅིག་པ་རེད་ད། འོ་འདི་དབྱངས་ནས་འགོ་བཙུགས་འདུག་བ། འདི་གང་དེ་འདི་མར་མཐུད་རྒྱག་དགོས་རེད། ད་འདི་གི་སྒྲ་མཐའ་མ་ག་རེ་རེད་འདུག for ལབ་དུས་ར་གི་སྒྲ་རེད་འདུག་བ། ར་ར་གི་སྒྲ། for, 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 for ལབ་དུས། ཨོ་ཁེ། for it. ད་ཊི་གི་སྒྲ་ཡོད་ས་ད་ན་ཊི་གི་སྒྲ་སྟོན་འགྲོ་བྱས་ན་བཀག་བཞག for it. ཨོ། for it, for it, for it, for it. ཨོ། for it, for, for it, for it. ཨོ་ཁེ། དེ་ན་ར་གི་དེ་དེའི་སྒྲ་དེ་སྟོན་ཡ་རེད་ད། ཨོ་ཁེ། འདི་དཔེ་གལ་ཆེན་པོ་རེད། ད་འདི་ཀློག་སྟངས་དེ་ཁྱོད་ཟླ་བ་གཉིས་གསུམ་སུ་སྦྱངས་ན་དཔེ་ཡག་པོ་རེད། er, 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 er. For it. ཨོ་ཁེ། ད་མར་མཉམ་དུ་མཐུད་རྒྱག་པ་ཡིན་ན། You wasked for it. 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 ཨོ་ཁེ། ད་གོང་གསལ་ཁོ་རང་ཚོ་རང་གི་དངོས་གནས་ག་འདྲས་ཅིག་ཀློག་གི་འདུག་དེ་བརྙན་འཕྲིན་ཁག་ཅིག་རྣམ་པ་ཚོ་ལ་མཉམ་དུ་ཕར་ངོ་སྤྲོད་ཞུ་གི་ཡིན། ཨ་ནི་ཡག་ཧ་གོ་རེད། You asked for it. Okay. All right. You asked for it. Okay. All right. You asked for it. You asked for it. You asked for it. Okay. All right. You asked for ཨོ་ད་དེ་རིང་གི་དེ་དེ་ག་སོ་མཚམས་བཞག་གི་ཡིན། ད་དཔེ་རིང་པོ་ཆགས་སོང་བ་ཡིན་ན་མི་མང་པོ་ཅིག་ལ་དུས་ཚོད་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ལྟ་ཡ་ལ་ཉོ་གི་རེད། དེ་ནས་བརྙན་འཕྲིན་རྗེས་མ་གི་ནང་ལོགས་ལ་འདི་དང་འདི་འདྲ་བའི་ཨ་ནི་རྒྱུན་སྤྱོད་ཀྱི་ཐ་སྙད་གལ་ཆེ་ཨ་ནི་ཅིག་དེབ་དང་སློབ་གྲྭའི་གི་ནང་ལོགས་ནས་རྒྱང་ཡང་མེད་བསྡད་པ། ཨ་ནི་མགོ་སེར་ཁོ་རང་ཚོ་གི་རྒྱུན་ལྡན་གྱི་འཚོ་བའི་ནང་ལ་ཞེ་པོ་མང་པོ་ཅིག་བེད་སྤྱོད་བཏང་བསྡད་ཡ། འོ་དེ་འདྲའི་གི་ཨ་ནི་སྐད་ཆ་དང་འབྲེལ་བའི་གི་ཐོག་ནས་ཨ་ནི་དབྱིན་ཇི་གི་སྦྱོར་ཀློག་བྱེད་སྟངས། འོ་དངོས་གནས་ག་འདྲ་ཡིན་མིན་དེ་ཚོ་ཨ་ནི་རྒྱལ་སྤྱིའི་སྒྲ་རྟགས་དང་སྦྲགས་ཀྱི་རྒྱལ་སྤྱིའི་སྒྲ་རྟགས་དང་སྦྲགས་ཀྱི་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། དེ་རིང་འདིར་མཚམས་བཞག་གི་ཡིན། ལྷན་རྒྱས་རྗེས་སུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།